ད་རེས་ཕྱི་ཟླ་6པའི་ཚེས་8དང་9གཉིས་ལ་ང་ཚོ་ཞུ་གཏུག་གི་ལས་འགུལ་Tibet Lobby Day ཚོགས་བསྡད་ཡོད། མངའ་སྡེ་ཨ་མི་རི་ཀ་ནང་ལོགས་ནས་མངའ་སྡེ་27ནས་ཨ་ནི་ཚོགས་བཅར་བ་ཡོད། ཨ་ནི་ཁྱོན་བསྡོམས་དུས་མི་225ཙམ་ཡོད་ས་རེད། ད་རེས་ད་རང་ཞོགས་ཀས་བྲེལ་བ་འཚུབ་འཚུབ་བྱས་བྱས་ཚང་མ་ལོག་ད་ཚོགས་འདུ་འདི་ཚོ་ཕེབས་ཡོད་རེད། ཚོགས་འདུ་ཕལ་ཆེར་100ལྷག་ཉི་མ་གཉིས་ནང་ལོགས་ལ་ཚོགས་རེད། ད་རེས་ད་ང་གཞོན་ནུ་ཚོ་སྒྲིག་འཛུགས་ཀྱི་ཚབ་བྱས་ན་ད་རེས་དེ་ང་རང་ཚོ་བོད་དོན་ཞུ་གཏུག་ལས་འགུལ་ICT གི་གོ་སྒྲིག་ཞུས་བྱས་ན་འདུག་སེ་མཉམ་ཞུགས་གནང་ཡ་གོ་སྐབས་དེ་ལ་སྐལ་བ་བཟང་པོ་ཚོར་གྱི་འདུག་འདི་ག་ལ་སོ་སོའི་ད་ནམ་ཞག་ང་ཚོ་ཚང་མས་བོད་དོན་འཐབ་རྩོད་ཆེད་དུ་ལས་ཀ་བྱེད་དུས་སྐབས་སུ་ད་རེས་འདུག་སེ་ཡང་གོ་སྐབས་ཅིག་རག་སོང་། དེ་གོ་སྐབས་དེ་ན་མཉམ་ཞུགས་བྱས། འདི་ན་གཞོན་སྐྱེས་མང་པོ་ཞེ་པོ་ཞིག་མཉམ་ཞུགས་གནང་བཞག་འདི་ཡང་ང་རང་ཚོའི་བོད་པའི་འཐབ་རྩོད་ལ་གཟི་བརྗིད་ཅིག་རེད་དྲན་གྱི་འདུག་འདི་རྒྱ་ནག་གཞུང་ལ་ཡང་ད་ལན་གསལ་པོ་ཅིག་རེད། ང་ཚོའི་བོད་པའི་འཐབ་རྩོད་སྒང་ཚང་མས་ནུས་པ་ད་ལྟའི་མུ་མཐུད་ནས་བྱེད་ཀྱི་ཡོད་པ་དེ་དཔེ་གསལ་པོ་བྱུང་མཐོང་གི་འདུག་ད་དེ་ཆ་ནས་ད་ལྟ་ཨ་མི་རི་ཀ་བརྒྱུད་བྱས་ན་འདི་ལ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན།